བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་3་པ་ནག་པ་ཟླ་བའི་ཚེས་པ་12་དང་། ཕྱི་ལོ་2025་ལོའི་ཟླ་བ་5་པའི་ཚེས་9་རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་རེས་གཟའ་ལྷག་པ་ཕྱི་ཚེས་7་ཉིན་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཚེ་དཔག་མེད་དྭངས་མ་བཅུད་ལྡན་གྱི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། དེ་ཡང་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བལ་ཡུལ་ཤངས་དགའ་ལྡན་ཆོས་འཁོར་གླིང་དང་ཕྱག་སྦྲེལ་མི་མང་ཚོགས་ཁག་ཅིག་འཕགས་རིགས་མི་མང་བཅས་ཐུན་མོང་ནས་ཚེ་དཔག་མེད་དྭངས་མ་བཅུད་ལྡན་གྱི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་དང་། བརྟན་བཞུགས་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་སྐུ་ཚེ་ཡུན་དུ་བརྟན་ནས་བསྟན་པ་དང་འགྲོ་བའི་དོན་དུ་མཛད་ཁུར་མུ་མཐུད་བཞེས་རྒྱུའི་བཀའ་བཟང་ཕེབས་ཡོད་པ་རེད། གང་ལྟར་ངའི་མི་ལུས་འདི་འདྲ་ཞིག་ཐོབ་ནས། ཨ་ནི། ལྷ་མོའི་ལང་ཚོ་ནས་ཨ་ཀ་མ་ཟེར་གསུངས་པ་ནང་བཞིན་བྱས། ངས་ད་གང་ལྟར་ཅིག་སངས་རྒྱས་བཅོམ་ལྡན་འདས་བཀའ་དྲིན་ཅན་དེ་ཅིག་བསྟན་པའི་ཞབས་འདེགས་ལོ་བཅུ་ཕྲག་ཁ་ཤས་རིང་ལ་ཡ་ངས་ཏན་ཏན་ཅིག་བསྟན་པའི་ཞབས་འདེགས་སྒྲུབ་ཡག་དང་སྟོན་པ་བཀའ་དྲིན་ཅན་གྱི་བཀའ་དྲིན་གསབ་ཡག་ཅིག་བྱེད་ཐུབ་ཀྱི་རེད་བསམ་པ་ཅིག་ང་ཚོད་ཐིག་གི་འདུག་ཨ་ནི་འ་ད་བར་དུ་ཧུར་ཐག་བྱས་པ་ཡིན། ཨ་ནི། ཟི་ལིང་ནས་ཡར་ཡོང་བའི་ཨ་ནི་སྤུ་གུ་གཅིག་ལྷ་ས་ཡར་ཨ་ནི་རྒྱལ་དབང་གི་མཚན་འཁྱེར་བྱས་ཅིག་བཞུགས་ཁྲིའི་སྒང་ལ་ཡར་བསྡད་བསྡད་མ་གཏོགས་སྐད་ཤེས་ཀྱི་ཡོད་མ་རེད། དེ་ནས་ག་ལེ་ག་ལེ་ལ་ཡར་ངས་སྐད་ཆ་བཤད་དེ་གོམས་བྱས་ཡོང་དུས་ཨ་ནི་ད་གང་ལྟར་ཅིག་ལྷ་སར་ཡར་སླེབས་ནས་ཅིག་བསྟན་པ་དང་འགྲོ་བའི་དོན་དག་ལ་ཅིག་ཞབས་འདེགས་གང་འཚམ་བསྒྲུབས་པ་ཡིན། ཨ་ནི་གཙོ་ཆེ་ཤོས་སེ་འབྲས་དགེ་གསུམ་ལ་ཡ་སོ་སོ་གྲྭ་སྐོར་བྱ་ཡག་དང་། ཨ་ནི་སྨོན་ལམ་ལྷ་ལྡན་སྨོན་ལམ་ཆེན་པོ་ལ་དམ་བཅའ་བཞག་ཡག་དེ་ཡིན་དེ། ཅིག་ང་རང་འགྱོད་པ་མེད་པ་ཅིག་དངོས་གནས་དྲང་གནས་ཀྱི་ཧུར་ཐག་པ་ཐག་བྱས་པ་ཡིན། གཞན་ཡང་གཟའ་འཁོར་འདིའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་ཧྥེ་ཌི་རིག་མར་ཚི་མཆོག་འཇར་མ་ནིའི་སྲིད་བློན་དུ་བདམས་ཐོན་བྱུང་བར་དགའ་བསུའི་འཚམས་འདྲི་ཡང་མཛད་ཡོད་པ་རེད། འཚམས་འདྲིའི་གསུང་འཕྲིན་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་འཇར་མ་ནིར་ཆིབས་བསྒྱུར་ལན་མང་མཛད་ཡོད་པ་དང་། གང་ཉིད་ཀྱིས་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་དང་བྱམས་སྙིང་རྗེ་གོང་འཕེལ། ཆོས་ལུགས་མཐུན་སྒྲིལ་གྱི་མཛད་འགན་ལ་ཡུལ་དེ་ཡི་མང་ཚོགས་ནས་དོ་སྣང་དང་། བོད་མིའི་འཚེ་མེད་ཞི་བའི་འཐབ་རྩོད་ལ་རྒྱབ་སྐྱོར་གནང་བཞིན་པར་ཐུགས་ཡི་རང་དང་འབྲེལ། དེང་གི་འཛམ་གླིང་ནང་གི་དཀའ་ཚེགས་ཆེ་བའི་དུས་སྐབས་འདིར་སྲིད་བློན་མཆོག་གིས་ནུས་པ་ལྡན་པའི་ཐོག་ནས་དབུ་ཁྲིད་གནང་ཐུབ་པའི་ཐུགས་ཡིད་ཆེས་ཡོད་པ་བཀའ་སྩལ་འདུག་ཕྱོགས་མཚུངས་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཀྱང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ་སྐུ་ཞབས་ཧྥེ་ཌི་རིག་མར་ཚི་མཆོག་འཇར་མ་ནིའི་སྲིད་བློན་དུ་བདམས་ཐོན་བྱུང་བར་འཚམས་འདྲི་ཞུས་ཡོད་པ་རེད། འཚམས་འདྲིའི་ནང་ལ་དཔལ་ལྡན་ཚོགས་གཙོ་མཆོག་གིས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་ནི་བོད་མི་རིགས་ཀྱི་ངོ་བོ་ཙམ་དུ་མ་ཟད། འཛམ་གླིང་འདིའི་ཐོག་བྱམས་བརྩེ་དང་འཚེ་མེད་ཞི་བ། ཆོས་ལུགས་མཐུན་སྒྲིལ་བཅས་ཀྱི་ཐོག་ལ་ཞབས་འདེགས་བསྒྲུབ་རྒྱུའི་ནུས་པ་ལྡན་པའི་རྩ་ཆེ་ཡི་རིག་གཞུང་ཞིག་ཡིན་པར་སྲིད་བློན་མཆོག་གིས་དབུ་ཁྲིད་པའི་འཇར་མ་ནི་གཞུང་ནས་བོད་ཀྱི་རིག་གཞུང་སྲུང་སྐྱོབ་ཐོག་ལ་རྒྱབ་སྐྱོར་དང་། རྒྱལ་སྤྱིའི་ཁྲིམས་ལུགས་ལྟར་བོད་རྒྱའི་དཀའ་རྙོག་ཞི་འགྲིག་ཡོང་སླད་རྒྱབ་སྐྱོར་མུ་མཐུད་ཡོང་བའི་ཐུགས་རེ་གནང་ཡོད་པ་རེད། ཡང་སྐུ་ཞབས་ཨན་ཐོ་ནི་ཨལ་བྷ་ནིས་མཆོག་གིས་སྣེ་ཁྲིད་པའི་ཨོ་གླིང་གི་ངལ་རྩོལ་ཆབ་སྲིད་ཚོགས་པར་རྒྱལ་ཁ་ཐོབ་སྟེ། སྐུ་ཞབས་ཨན་ཐོ་ནི་ཨལ་བྷ་ནིས་མཆོག་སླར་ཡང་ཨོ་སི་ཀྲེ་ལི་ཡའི་སྲིད་བློན་དུ་བདམས་ཐོན་བྱུང་བར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྣམ་གཉིས་ནས་དགའ་བསུའི་འཚམས་འདྲི་ཞུས་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་བའི་འཚམས་འདྲིའི་གསུང་འཕྲིན་ནང་། མགོན་པོ་གང་ཉིད་མཆོག་ཨོ་གླིང་དུ་ཆིབས་བསྒྱུར་མཛད་སྐབས། ཡུལ་དེ་ཡི་མི་མང་ནས་མཛའ་བརྩེའི་རྣམ་འགྱུར་ཤུགས་ཆེ་བསྟན་པ་མ་ཟད། གང་ཉིད་ཀྱིས་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་དང་། བྱམས་སྙིང་རྗེ་གོང་འཕེལ། ཆོས་ལུགས་མཐུན་སྒྲིལ་གྱི་མཛད་འགན་ལ་སྤྲོ་སེམས་འཁོལ་བའི་ངང་དོ་སྣང་བྱེད་བཞིན་པ་ནི་བློ་སྟོབས་སྐྱེ་གཞིར་གྱུར་ཡོད་པ་བཀའ་སྩལ་འདུག་གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨོ་སི་ཀྲེ་ལི་ཡའི་གཞུང་མང་གཉིས་ནས་བོད་མིའི་རང་དབང་དང་ཆེ་མཐོང་ལ་རྒྱབ་སྐྱོར་གནང་བཞིན་པར་ཐུགས་རྗེ་ཆེ་ཞེས་བཀའ་སྩལ་ཏེ། སྲིད་བློན་མཆོག་གི་དབུ་ཁྲིད་འོག་ཁྱབ་ཁོངས་མི་མང་གི་རེ་བ་བསྐང་བ་དང་མངོན་འདོད་འགྲུབ་ཐུབ་པའི་ཐུགས་སྨོན་ཡང་མཛད་འདུག་ཕྱོགས་མཚུངས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྣམ་གཉིས་ནས་ཀྱང་། སྐུ་ཞབས་ཨན་ཐོ་ནི་ཨལ་བྷ་ནིས་མཆོག་སླར་ཡང་ཨོ་སི་ཀྲེ་ལི་ཡའི་སྲིད་བློན་དུ་བདམས་ཐོན་བྱུང་བར་བོད་མི་ཡོངས་ཀྱི་ཐོག་ནས་དགའ་བསུའི་འཚམས་འདྲི་ཞུས་ཡོད་པ་རེད། འཚམས་འདྲིའི་ནང་ལ་ཨོ་སི་ཀྲེ་ལི་ཡའི་གཞུང་ནས་བོད་མིའི་ཆབ་སྲིད་བཙོན་ཟུར་གཙོ་བོར་བྱས་པའི་བཙན་བྱོལ་བོད་མི་རྣམས་ལ་ཨོ་གླིང་དུ་སྐྱབས་བཅོལ་གནང་བ་མ་ཟད། ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་ནས་རྒྱལ་སྤྱིའི་སྟེང་བོད་དོན་ཐོག་ལ་ཞུ་གཏུག་རྒྱུན་མཐུད་གནང་བཞིན་པར་ཡི་རངས་ཞུས་ཡོད་པ་རེད། དེ་བཞིན་སྲིད་བློན་མཆོག་གིས་སྣེ་ཁྲིད་པའི་ཨོ་གླིང་གཞུང་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་ལ་རྒྱབ་སྐྱོར་མུ་མཐུད་ཡོང་བའི་ཐུགས་རེ་གནང་བ་དང་སྦྲགས། སྲིད་བློན་མཆོག་གི་དབུ་ཁྲིད་འོག་ཨོ་གླིང་རྒྱལ་ཁབ་དེ་བཞིན་སྔར་ལྷག་ཡར་རྒྱས་གོང་འཕེལ་ཕྱོགས་སུ་བསྐྱོད་པ་དང་། རྒྱལ་སྤྱིའི་སྟེང་ཞི་བདེ་དང་བརྟན་ལྷིང་། འགྲོ་བ་མིའི་རིན་ཐང་བཅས་ཀྱི་ཐོག་ལ་ནུས་པ་སྔར་ལྷག་འདོན་ཐུབ་པའི་སྨོན་འདུན་ཡང་ཞུས་ཡོད་པ་རེད། གཟའ་འཁོར་འདིའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རིའི་གྲོས་ཚོགས་འཐུས་མི་དང་ཕྱི་སྲིད་ལས་ཁུངས་ཀྱི་འབྲེལ་ཡོད་ཁག་ཅིག་དང་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨ་རིའི་རོགས་དངུལ་བསྐྱར་གསོ་དང་འབྲེལ་ཨ་རིའི་གཞུང་འཛིན་གསར་པར་འབྲེལ་ལམ་དང་བོད་དོན་ཐོག་ལ་ཨ་རིའི་ཆབ་སྲིད་ཚོགས་པ་ཟུང་འབྲེལ་གྱི་རྒྱབ་སྐྱོར་སྔར་ལྷག་ཡོང་སླད། བར་ལམ་སྤྱི་ཟླ་4པའི་ཚེས་26ནས་དབུ་འཛུགས་ཀྱིས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཨ་རིའི་ཆབ་སྲིད་ཚོགས་པ་གཉིས་ཀའི་གྲོས་ཚོགས་འཐུས་མི་དང་ཕྱི་སྲིད་ལས་ཁུངས་ཀྱི་དཔོན་རིགས་སོགས་དང་མཇལ་འཕྲད་གནང་བཞིན་ཡོད་པ་ལྟར། གཟའ་འཁོར་འདིའི་ནང་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་དང་བོད་རྒྱའི་རྩོད་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་འདོན་སྤེལ་གནང་མཁན་སྐུ་ཞབས་ཇེབ་མར་ཁི་ལི་མཆོག་དང་། ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ལིན་སེ་གྷི་ར་ཧམ་མཆོག་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཊེཌ་ཀུ་རུ་ཛ་མཆོག་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་མི་སྐུ་ཞབས་གྷེ་གྷོ་རི་མིག་སི་མཆོག་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་མའིག་ལོ་ལར་མཆོག་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇེ་མི་ར་སི་ཀིན་མཆོག་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཨ་མི་བེ་ར་མཆོག་བཅས་སོ་སོར་མཇལ་འཕྲད་གནང་ཡོད་པ་རེད། མཇལ་མོལ་སྐབས་སུ་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་དང་། ཨ་རིའི་རོགས་དངུལ་བསྐྱར་གསོ་དང་། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་གང་མྱུར་བསྐོ་གཞག་གི་གནད་འགག་སྐོར་ལ་གསུངས་ཡོད་པ་མ་ཟད། ཨ་རིའི་གཞུང་ནས་བོད་མིར་རྒྱབ་སྐྱོར་གནང་བཞིན་པ་དེས་ཨ་རིའི་གཞུང་གི་སྲིད་བྱུས་ལངས་ཕྱོགས་ལ་ཡང་ཁེ་ཕན་ཡོད་ལ། ཨ་རིའི་རྒྱལ་ཁབ་ཀྱི་གཙིགས་ཆེར་འཛིན་པའི་གཞི་རྩའི་རིན་ཐང་ཁག་སྲུང་སྐྱོབ་གོང་འཕེལ་ལ་གནད་འགག་ཆེན་པོ་ཆགས་ཡོད་སྐོར་ཞུ་སྐུལ་གནང་འདུག་གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་ནང་གི་བོད་མི་ཚོ་ལ་འཛམ་གླིང་ནང་གི་གནས་ཚུལ་ཤེས་རྟོགས་ཐུབ་རྒྱུར་ཨ་རིའི་རླུང་འཕྲིན་ཁང་དང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གཉིས་མུ་མཐུད་གནས་རྒྱུ་གལ་ཆེན་པོ་ཡིན་པའི་སྐོར་ལ་འགྲེལ་བརྗོད་ཡང་གནང་ཡོད་པ་རེད། དེ་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་ངལ་རྩོལ་གོང་འཕེལ་ལས་དོན་ཚན་པ་དང་། ལྷོ་དང་དབུས་ཨེ་ཤེ་ཡ་ས་ཁུལ་གྱི་ལས་དོན་ཚན་པ། ཤར་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོ་ཁུལ་གྱི་ལས་དོན་ཚན་པ་བཅས་ཀྱི་མཐོ་རིམ་ལས་བྱེད་བརྒྱད་དང་མཇལ་འཕྲད་གནང་ཡོད་ལ། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཡོད་པའི་གྲགས་ཆེ་བའི་བསམ་ཚུལ་བསྟི་གནས་ཁང་སྟེ་བྷུ་རུ་ཀིང་སི་བསྟི་གནས་ཁང་དུ་ཨེ་ཤེ་ཡ་དང་རྒྱ་ནག་ཐོག་གི་མཁས་དབང་དང་ཉམས་ཞིབ་པ་རྣམས་དང་བཞུགས་མོལ་ཚོགས་འདུ་ཚོགས་ཡོད་པ་རེད། ཚོགས་འདུའི་ཐོག་ལ་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་བོད་ནང་གི་ཛ་དྲག་གནས་སྟངས་དང་། རྒྱ་ནག་གཞུང་གི་མི་རིགས་སེམས་མེད་ཀྱི་སྲིད་བྱུས་ལག་བསྟར། ལྷག་པར་དུ་རྒྱ་ནག་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ངོས་འཛིན་གནང་སྒོར་ཐེ་བྱུས་བྱེད་བཞིན་པའི་སྐོར་ལ་བཀའ་བསྡུར་སོགས་གནང་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གོ་སྟོན་སྲུང་བརྩི་དང་བསྟུན་བྱས། བཞུགས་སྒར་དུ་བོད་ཀྱི་ཟློས་གར་ཚོགས་པ་གཙོས་པའི་ཕྱོགས་མཐའི་ལྷ་མོ་ཚོགས་པ་ཁག་14མཉམ་འཛོམས་ཐོག་གཟའ་འཁོར་འདིའི་ནང་ལ་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་28པ་དེ་དབུ་འཛུགས་གནང་ཡོད་པ་རེད། དེ་ཡང་གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་ལ་བཞུགས་སྒར་རྡ་རམ་ས་ལའི་བོད་ཀྱི་ཟློས་གར་ཚོགས་པར་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་28པ་དེ་དབུ་འཛུགས་གནང་ཡོད་པ་དང་། དབུ་འབྱེད་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གཙོས་པའི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་ལས་ཟུར་རྣམ་པ་དང་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ། ད་ག་ནང་བཞིན་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་གི་ལས་སྣེ་རྣམ་པ་སོགས་ལྷན་འཛོམས་གནང་ཡོད་པ་རེད། བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་28པ་དེ་དབུ་འཛུགས་ཀྱི་ཉིན་མོར་བོད་ཀྱི་ཟློས་གར་ཚོགས་པ་གཙོས་པའི་ཕྱོགས་མཐའི་ལྷ་མོ་ཚོགས་པ་ཁག་རྣམས་ཀྱིས་ལྷ་གཞུང་སྙིང་བསྡུས་རེ་གཟིགས་འབུལ་ཞུས་ཡོད་པ་དང་། སྐབས་དེར་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གྲུབ་ཆེན་ཐང་སྟོང་རྒྱལ་པོས་སྲོལ་གཏོད་མཛད་པའི་ལྷ་མོའི་འཁྲབ་གཞུང་དེ་བཞིན་ལོ་ངོ་600ལྷག་གི་ལོ་རྒྱུས་ལྡན་པའི་རིག་གཞུང་གལ་ཆེན་ཞིག་ཡིན་ལ། ལྷ་གཞུང་ཁག་གི་ནང་དོན་ཕུན་སུམ་ཚོགས་པ་ཡོད་སྐོར་གསུངས་པ་མ་ཟད། ཆོས་དང་འཇིག་རྟེན་གཉིས་ཀའི་ཐོག་ནས་ལྷ་མོའི་རིག་གཞུང་འདི་ཉིད་གལ་འགངས་ཆེན་པོ་ཡིན་པར་རྒྱ་ཆེའི་མང་ཚོགས་ནས་ཀྱང་དོ་སྣང་དང་གཅེས་ཉར་དགོས་པའི་ལམ་སྟོན་གནང་འདུག་ད་ལྟ་ང་ཚོ་ལྷ་མོའི་གི་རིག་གཞུང་གི་ནང་ལོགས་ལ་འཁྲབ་སྟོན་གནང་ཕྱོགས་དེ་ཚོ་ང་ཚོ་འདས་པའི་གི་ད་ལོ་600ལྷག་དེ་འགྲོ་གི་ཡོད་རེད། མ་འོངས་པ་ཡང་དེ་ག་དེ་མུ་མཐུད་ནས་དེ་ལས་ལྷག་རིང་པོ་གནས་ཐུབ་ཡག་གི་ད་ནང་དོན་ཕུན་སུམ་ཚོགས་པ་ཅིག་ཆགས་བསྡད་ཀྱི་རེད། དེ་ཡང་ང་ཚོ་ད་ཆོས་ཕྱོགས་ནས་ཞུས་པ་ཡིན་ན། ཅེས་སོ་སོ་དད་པ་དག་སྣང་དེ་འདྲ་ཡིན་ན། དེ་ག་ནང་བཞིན་གྱི་ལས་རྒྱུ་འབྲས་ལ་སོ་སོ་ཡིད་ཆེས་ཡོད་པ་ཡིན་ན། སོ་སོ་གི་རྒྱུད་ལ་ཐར་པའི་ས་བོན་ཐོབ་ཐུབ་ཡག་དང་། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་འགྲོ་ཐུབ་ཡག་གི་རྣམ་ཐར་དེ་ནང་ལོགས་ལ་སླེབས་བསྡད་ཀྱི་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་སྐྱེ་བོ་མི་ཆོས་ཀྱི་ཐོག་ལ་བསམ་བློ་བཏང་བ་ཡིན་ན་ཡང་། རྣམ་ཐར་ནང་ནས་ད་ཅིག་བྱམས་བརྩེ་གནང་དགོས་ཡག་དང་། གཅིག་གཅིག་ལ་ཅིག་ཕན་ཐོགས་བྱེད་དགོས་ཡག་དང་། དེ་འདྲས་ཀྱི་ད་གང་ལྟར་ཅིག་སྤྱི་ཚོགས་ཀྱི་ཅིག་བཟང་ཕྱོགས་ཀྱི་སྣེ་ཁྲིད་ཐུབ་ཡག་གི་ད་ནང་དོན་ཕུན་སུམ་ཚོགས་པ་མང་པོ་ཅིག་དེ་ནང་མཐོང་དགོས་རེད། དེ་ཡིན་དུས་གང་ལྟར་མདོར་ན་ཆོས་འཇིག་རྟེན་གཉིས་ཀ་གི་ཐོག་ནས་ད་ལྟ་ང་ཚོ་རིག་གཞུང་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་རེད། དེ་ཡིན་དུས་ད་རྣམ་པ་ཚོ་དངོས་གནས་ཀྱི་ད་སྐུ་ལས་སྐྱོན་མཁན་ས་གནས་ཀྱི་ཚོགས་པ་ཁག་རེད། ཨ་ནི་ཟློས་གར་རེད། དེ་ཚོ་སྐུ་ལས་སྐྱོན་དགོས་པ་རེད། ཨ་ནི་རྒྱ་ཆེའི་ང་ཚོ་བོད་པ་མང་ཚོགས་ཡིན་ན་ཡང་དེ་ཚོ་ལ་ཐུགས་སྣང་གནང་ནས་གཅེས་ཉར་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་28པ་འདིའི་ཐོག་བོད་ཀྱི་ཟློས་གར་ཚོགས་པ་གཙོས་པའི་བལ་ཡུལ་ལྷ་མོ་ཚོགས་པ་དང་། ཨ་རིའི་ལྕགས་ཟམ་པ་བོད་ཀྱི་ལྷ་མོའི་གླུ་གར་ཚོགས་པ། མོན་གྷོ་ལྷ་མོ་ཚོགས་པ། བན་དྷ་ར་ལྷ་མོ་ཚོགས་པ། ཀ་སྦུག་ལྷ་མོ་ཚོགས་པ། མ་སུ་རི་བོད་ཁྱིམ་ལྷ་མོ་ཚོགས་པ། ཨོ་ཌི་ཤ་ལྷ་མོ་ཚོགས་པ། སྤོན་ཊ་ལྷ་མོ་ཚོགས་པ། ཀོ་ལི་གྷལ་ལྷ་མོ་ཚོགས་པ། རྡ་སྟེང་བོད་ཁྱིམ་ལྷ་མོ་ཚོགས་པ། ཅོང་ཏ་ར་བོད་ཁྱིམ་ལྷ་མོ་ཚོགས་པ། མན་སྤར་ལྷ་མོ་ཚོགས་པ། སྦེལ་ཀོབ་ལྷ་མོ་ཚོགས་པ་བཅས་ནས་ཟླ་བ་འདིའི་ཚེས་7་ནས་19་བར་ལྷ་གཞུང་སྟོན་པའི་མཛད་རྣམ་དང་ཆོས་རྒྱལ་ནོར་བཟང་། ཆོས་རྒྱལ་དྲི་མེད་ཀུན་ལྡན། ཁྱེའུ་པད་མ་འོད་འབར། གཟུགས་ཀྱི་ཉི་མ། སྣང་ས་འོད་འབུམ། རྗེ་བཙུན་མི་ལ་རས་པ། རྒྱ་བཟའ་བལ་བཟའ། བྱ་མགྲིན་སྔོན་ཟླ་བ། གཅུང་པོ་དོན་ཡོད་དོན་གྲུབ། འགྲོ་བ་བཟང་མོ་བཅས་རྒྱས་པར་གཟིགས་འབུལ་ཞུ་རྒྱུ་ཡོད་པ་དང་། ལྷ་གཞུང་ཁག་ཆ་ཚང་འདི་གའི་བོད་ཀྱི་བརྙན་འཕྲིན་གྱི་ངོ་དེབ་དང་ཡུ་ཊུབ་ཐོག་ནས་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། རྩ་བའི་འདི་ལོའི་བོད་ཀྱི་ཞོ་སྟོན་ཐོག་ལ་བོད་ཀྱི་ཟློས་གར་ཚོགས་པ་གཙོས་པའི་ཕྱོགས་མཐའི་ལྷ་མོ་ཚོགས་པ་ཁག་14་མཉམ་ཞུགས་ཐུབ་ཡོད་པ་ནི་ད་བར་གྱི་ཞོ་སྟོན་ཐོག་ལ་ལྷ་མོ་ཚོགས་པ་མང་ཤོས་འདུ་འཛོམས་ཐུབ་པའི་དུས་སྟོན་ཞིག་ཆགས་ཀྱི་ཡོད་པ་རེད་འདུག། བདུན་ཕྲག་འདིའི་ནང་ལ་བྷ་རད་ཏི་བད་ས་ཡོག་མན་ཆའི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་དབུ་བརྙེས་ཏེ་ལོ་ངོ་26་འཁོར་བའི་དུས་སྟོན་ཞིག་རྒྱ་གར་གྱི་རྒྱལ་ས་ལྡི་ལིར་སྲུང་བརྩི་ཞུས་འདུག་པ་དང་། མཛད་སྒོའི་ཐོག་ལ་ལྡི་ལིའི་སྤྱི་ཁྱབ་བློན་ཆེན་ལྕམ་སྐུ་རེ་ཁཱ་གུབ་ཏ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གཙོ་བཞུགས་གནང་འདུག། དེ་ཡང་མཛད་སྒོའི་ཐོག་ལ་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་རྒྱ་གར་གཞུང་མང་གཉིས་ནས་བོད་དོན་ལ་གཡོ་བ་མེད་པའི་ཐོག་ནས་རྒྱབ་སྐྱོར་གནང་བཞིན་པར་བཀའ་དྲིན་རྗེས་དྲན་ཞུས་ཏེ། དེ་སྔ་བཞུགས་སྒར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བྱིན་མཐུའི་འོག་བྷ་རད་ཏི་བད་ས་ཡོག་མན་ཆའི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་དབུ་བརྙེས་པ་ནས་བཟུང་བོད་དོན་ཐོག་ལ་སྐུ་ངལ་འཛེམ་མེད་ཀྱི་རྒྱབ་སྐྱོར་དང་ལས་འགུལ་སྣ་མང་སྤེལ་ཡོད་སྐོར་གསུངས་ཤིང་། འདི་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་90་ལ་ཕེབས་པའི་སྐུའི་གོ་སྟོན་དང་བསྟུན། རྒྱལ་སྤྱིའི་ཁྱོན་ཡོངས་སུ་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་གཏན་འཁེལ་བའི་སྐོར་ལ་འགྲེལ་བརྗོད་གནང་འདུག། གཞན་ཡང་མཛད་སྒོའི་ཐོག་ལ་ལྡི་ལིའི་སྤྱི་ཁྱབ་བློན་ཆེན་ལྕམ་སྐུ་རེ་ཁཱ་གུབ་ཏ་མཆོག་དང་བྷ་རད་ཏི་བད་ས་ཡོག་མན་ཆའི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་སློབ་སྟོན་པ་སྐུ་ཞབས་ཨིན་དྲ་རེཤ་ཀུ་མར་ལགས། ཚོགས་པའི་རྒྱལ་ཡོངས་དྲུང་ཆེ་སྐུ་ཞབས་པང་ཀཇ་གོ་ཡལ་ལགས། ལྡི་ལི་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་དྷ་ནན་ཇེ་ཇོ་ཤི་ལགས་བཅས་ནས་ཀྱང་གསུང་བཤད་གནང་འདུག་པ་མ་ཟད། དུས་སྟོན་སྲུང་བརྩིའི་མཛད་སྒོའི་ཐོག་ལ་ལྡི་ལི་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་འབྲེལ་མཐུད་པ་བཀྲ་ཤིས་བདེ་སྐྱིད་ལགས་ཀྱིས་གཙོས་པའི་ལས་བྱེད་པ་རྣམ་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་གསར་པ་Voice for the Voiceless ཞེས་བོད་དང་བོད་མི་ཡི་མགྲིན་ཚབ་ཅེས་པའི་གཙོ་བོར་བྱས་པའི་བོད་དོན་དང་འབྲེལ་བའི་དཔེ་དེབ་དང་དེབ་ཤོག་500་ལྷག་འགྲེམས་སྤེལ་གནང་འདུག། ཡུ་རོབ་གྲོས་ཚོགས་ནས་རྒྱ་ནག་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ངོས་འཛིན་གནང་སྒོར་ཐེ་བྱུས་བྱེད་བཞིན་པར་སྐྱོན་བརྗོད་ཀྱི་གྲོས་ཆོད་གཏན་འབེབས་གནང་འདུག། དེ་ཡང་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོའམ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་སོང་ཆ་མེད་དུ་གྱུར་ནས་ལོ་ངོ་30་འཁོར་བའི་དུས་དྲན་གྱི་སྔ་རོལ་དུ། ཡུ་རོབ་གྲོས་ཚོགས་ནས་རྒྱ་ནག་གཞུང་གིས་འཆར་གཞི་ལྡན་པའི་སྒོ་ནས་བོད་ནང་གི་ཆོས་དད་རང་དབང་རྡོག་རོལ་གཏོང་བཞིན་པར་སྐྱོན་བརྗོད་ཤུགས་ཆེ་གནང་བའི་གྲོས་ཆོད་གཏན་འབེབས་གནང་འདུག། ཡུ་རོབ་གྲོས་ཚོགས་སུ་ཚད་མཐོའི་མང་མོས་སྒོ་ནས་གཏན་འབེབས་གནང་བའི་གྲོས་ཆོད་དེའི་ནང་། རྒྱ་ནག་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་དབུས་པའི་བོད་ཀྱི་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་གནང་སྒོར་ཐེ་བྱུས་བྱེད་བཞིན་པར་སྐྱོན་བརྗོད་ཤུགས་ཆེ་གནང་འདུག་ལ། རྒྱ་ནག་གཞུང་གིས་སྲིད་འཛིན་ཞི་ཅིན་ཕིང་གི་འགོ་ཁྲིད་འོག་ད་ལྟའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་བརྒྱུད་བོད་མིའི་ངོ་བོ་རྩ་མེད་གཏོང་བའི་སྲིད་བྱུས་ལག་བསྟར་ལ་ཐུགས་འཚབ་དང་སྦྲགས། འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཁན་འབྲེལ་ཡོད་རྒྱ་ནག་གི་དཔོན་རིགས་ཚོ་ལ་བཀའ་ཆད་བཅད་དགོས་པ་གསུངས་འདུག། གཞན་ཡང་གྲོས་ཆོད་དེའི་ནང་ལ་ཡུ་རོབ་གྲོས་ཚོགས་ནས་རྒྱ་ནག་གཞུང་གི་དོ་དམ་འོག་མཆོག་སྤྲུལ་ཧུམ་ཀ་རྡོ་རྗེ་མཆོག་ཝེ་ཏི་ནམ་དུ་གནས་སྟངས་ཁ་གསལ་མེད་པར་གློ་བུར་དུ་འདས་གྲོངས་སུ་གྱུར་བ་མ་ཟད། རིན་པོ་ཆེ་མཆོག་གི་ནང་མི་སྐུ་འཁོར་ལྷན་རྒྱས་ཀྱིས་མོས་མཐུན་མེད་པར་སྐུ་ཕུང་ཞུགས་འབུལ་བྱས་པའི་ཇུས་ངན་ཐེར་འདོན་གྱིས་མཆོག་སྤྲུལ་ཧུམ་ཀ་རྡོ་རྗེ་མཆོག་གློ་བུར་དུ་འདས་གྲོངས་སུ་གྱུར་བའི་གནད་དོན་ཐོག་རང་དབང་ལྡན་པའི་ཐོག་ནས་རྟོག་ཞིབ་གནང་དགོས་ལ། ལག་འབྲེལ་ཡོད་པའི་འབྲེལ་ཡོད་རྣམས་ལ་འགན་འཁུར་དུ་བཅུག་ཡོད་པ་གསུངས་འདུག། ཕྱོགས་མཚུངས་ཡུ་རོབ་གྲོས་ཚོགས་ནས་ཡུ་རོབ་མཐུན་ཚོགས་དང་ཁྱབ་ཁོངས་ཡུ་རོབ་རྒྱལ་ཁབ་ཁག་ནས་རྒྱ་ནག་དང་ཝེ་ཏི་ནམ་གཞུང་དང་འབྲེལ་བ་ནམ་བྱུང་ལ་གོང་ཞུས་གནད་དོན་ཐོག་ལ་གླེང་སློང་དང་། ལྷག་པར་དུ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་མཆོག་གློད་གྲོལ་ཡོང་སླད་ཞུ་སྐུལ་གནང་སྐྱོང་ཡོང་བའི་ཞབས་སྐུལ་གནང་འདུག། བོད་དོན་ལ་རྒྱབ་སྐྱོར་གནང་བའི་གྲོས་ཆོད་དེ་བཞིན་ཡུ་རོབ་གྲོས་ཚོགས་ཀྱི་ཆབ་སྲིད་ཚོགས་པ་ཆེ་ཁག་ལྔ་ཐུན་མོང་ནས་བསྣམས་ཕེབས་པ་ཞིག་ཡིན་པ་དང་། གྲོས་ཆོད་གྲོས་འཆར་དེའི་ཐོག་ལ་གྲོས་ཚོགས་འཐུས་མི་གྲངས་478་ནས་རྒྱབ་སྐྱོར་གནང་སྟེ། གྲོས་ཚོགས་སུ་ཚད་མཐོའི་མང་མོས་ཀྱི་སྒོ་ནས་གཏན་འབེབས་གནང་ཡོད་པ་རེད། མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གནས་ཚུལ་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།